སློབ་ཕྲུག་རྣམ་པ་ཁམས་བཟང་། ད་ཉིན་ཤས་མང་ཆེ་རིང་ལ་ནི་སློབ་ཕྲུག་རྣམ་པ་ཚོ་སྐུ་གཟུགས་གསལ་ཐང་ཐོག་ནས་ནི་སློབ་སྦྱོང་གང་ཡག་ཡག་གནང་ཡོད་ཀྱི་རེད། ད་དེ་རིང་ང་ཚོ་འདི་ནས་མ། ཁ་སང་ང་ཚོ་སློབ་ཚན་ག་རེ་འགྲོ་ཡོད་རེད་ཟེར་བ་ཡིན་ན། ད་ཁ་སང་ང་ཚོ་སློབ་ཚན་དེ་ཕྱིན་ཟིན་པ་དེ་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། སྡེ་ཚན་འདྲ་བོ་ཞིག་ཡིན་ན་སྡེ་ཚན་དང་པོ་བསླབ་གཞིའི་སྡེ་ཚན་ཟེར། བསླབ་གཞིའི་སྡེ་ཚན་དེ་ལ་ཨ་ནི་ང་ཚོ་ད་སློབ་ཚན་གཉིས་ཐོག་ནས་མ་ཞུས་པ་རེད་བ། ད་དེ་རིང་ང་ཚོ་ག་རེ་ཡོད་ཟེར་བ་ན། ད་སྡེ་ཚན་གཉིས་པ་རེད་བ། སྡེ་ཚན་གཉིས་པ་དེ་ཨ་ནི་ག་རེ་ཟེར་ན་བསླབ་གཞི་ཟེར་བརྡ་སྤྲོད་ཟེར་བ། བརྡ་སྤྲོད། ད་བརྡ་སྤྲོད་དེ་ལ་ཆ་བཞག་པ་ཡིན་ན། ད་ད་ལྟ་དེ་བརྡ་སྤྲོད་འདྲ་བོ་ཁོ་རང་ཟེར་བ། ང་ཚོ་སྡེ་ཚན་འདྲ་བོ་ཆ་བཞག་ན་ད་སྡེ་ཚན་གཉིས་པ། ཨ་ནི་བརྡ་སྤྲོད་སྐོར་དེ་རེད་བ། ད་བརྡ་སྤྲོད་སྐོར་དེ་མ་ཏོག་ཙམ་ཞུས་པ་ཡིན་ན། ཨ་ནི་དང་པོ་དག་ཡིག་དེ་འགྲོ་དགོས་འདུག་བ་རེད་བ། དེ་སོང་དུས་ད་དེ་རིང་ང་ཚོ་དག་ཡིག་ཤོ་ལོ་ཀ་གཉིས་ཡོད་རེད་བ། ད་ཕལ་ཆེར་དེ་རིང་འདི་མ་གཏོགས་འགྲོ་ཐུབ་ཁག་པོ་མ་རེད། ཨ་ནི་འདི་ཤོ་ལོ་ཀ་གཉིས་པོ་འདི་ད་ཅིག་མ་འགྲེལ་བཤད་ཞུ་གི་ཞུ་གི་ཟེར་གྱི་ཡིན་རེད་བ། དེ་སོང་དུས་ད་ང་ཚོ་དང་པོ་འདི་ག་རེ་རེད་ཟེར་བ་ཡིན་ན། བརྡ་སྤྲོད་ཀྱི་སྡེ་ཚན་དེ་ལ་ཨ་ནི་འདི་འདུག་བ། ང་ཚོ་ཁ་སང་བརྡ་སྤྲོད་ཀྱི་སྡེ་ཚན་དེ་ལ་ང་ཚོ་ཁ་སང་སློབ་ཚན་ཆ་བཞག་པ་ཡིན་ན། བརྡ་སྤྲོད་ཀྱི་སྡེ་ཚན་དེ་ལ་སློབ་ཚན་10་འདུག་བ། 10་རེད་པས། ག་འདྲ་རེད་ཤག་ཨོ་སློབ་ཚན་བརྒྱད་རེད། དགོངས་དག་རེད་བ། སློབ་ཚན་བརྒྱད་ཟེར། ད་སློབ་ཚན་བརྒྱད་ནང་ནས་དང་པོ་འདི་ལ་ཨ་ནི་དག་ཡིག་མཁས་པ་དགའ་བྱེད། མཁས་པ་དགའ་བྱེད་ཀྱི་སྟོད་ཆ་རེད་བ། དེ་ཟེར་ཡོང་དུས་ད་ང་ཚོ་དག་ཡིག་དེ་རིང་གི་དག་ཡིག་འདི་ནས་མ་ཞུ་ཡ་ཡིན་རེད་བ། ད་དེ་ཟེར་ཡོང་དུས་དང་པོ་ང་ཚོ་ག་རེ་རེད་ཟེར་ན་བརྡ་སྤྲོད་ཟེར་བ། ཨ་ནི་སློབ་ཚན་དག་ཡིག་ཟེར། ཨ་ནི་བརྡ་སྤྲོད། ད་བརྡ་སྤྲོད་ཟེར་བ་དེ་ང་ཚོ་ག་རེ་རེད་ཟེར་ཡ་ན། ད་སྤྱིར་བཏང་ང་ཚོ་བརྡ་སྤྲོད་པ་ཟེར་བ་དེ་གོ་བརྡ་སྤྲོད་པ་རེད་བ། གོ་བརྡ་སྤྲོད་པ་ཟེར། ད་ག་རེ་གོ་བརྡ་སྤྲོད་དགོས་རེད་ཟེར་བ་ཡིན་ན། ད་སྤྱིར་བཏང་ང་ཚོ་ནི་བརྡ་སྤྲོད་ཀྱི་སྐོར་ལ་བཤད་ཡོང་དུས་ང་ཚོ་བརྡ་སྤྲོད་དེ་ལ་ཉིང་དོན་གསུམ་འདྲ་བོ་བཤད་དགོས་རེད་བ། ཨ་ནི་སུམ་རྟགས་རེད་བ། སུམ་ཅུ་པ། རྟགས་འཇུག་དག་ཡིག་བརྡ་སྤྲོད། བརྡ་སྤྲོད་ཀྱི་གཞུང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་དག་ཡིག་ཟེར་རེད་བ། ཨ་ནི་སུམ་ཅུ་པ། རྟགས་འཇུག་དེ་གསུམ་ལ་ཨ་ནི་བརྡ་སྤྲོད་ཀྱི་གཞུང་ལབ་རེད་བ། ད་དང་པོ་ང་ཚོ་འདི་འདྲ་རེད་ད་རེད་བ། བརྡ་སྤྲོད་ཀྱི་གཞུང་ཟེར་བ། བརྡ་སྤྲོད་པའི་གཞུང་། ད་ང་ཚོ་བརྡ་སྤྲོད་པའི་ཟེར་བ་དེ་གོ་བརྡ་སྤྲོད་པའི་གཞུང་རེད་བ། ད་འདི་ང་ཚོ་རྫོགས་ཤག་ད་ང་ཚོ་བརྡ་སྤྲོད་ཟེར་ཡ་འདི་ང་ཚོ་ག་རེ་བརྡ་སྤྲོད་དགོས་རེད་ཟེར་བ་ན། ད་མིང་ཚིག་ཡི་གེ་གསུམ་གྱི་བརྡ་སྤྲོད་པ། ཡང་མིན་ན་དག་ཡིག་རེད་བ། སུམ་ཅུ་པའི་གི་གནས་སྐབས་སུ་ལ་ཕྲད་དང་རྣམ་དབྱེ། ཨ་ནི་རྟགས་འཇུག་གནས་སྐབས་སུ་ལ་ཨ་ནི་ཞག་ཤས་ལས་གསུམ་དག་ཆེན་དུས་གསུམ་དེ་འདྲས་ཀྱི་ད་ཅིག་རྣམ་གཞག་སྟོན་པ་ཡིན་ཙང་གོ་བརྡ་སྤྲོད་པ་ལབ་དགོས་རེད། ད་དེ་ཟེར་ཡོང་དུས་ང་ཚོ་ག་རེ་རེད་ཟེར་བ་ན། ད་བརྡ་སྤྲོད་ཀྱི་གཞུང་། སྤྱིར་བཏང་ཟེར་ཡ་ད་ང་ཚོ་སྐད་ཆ་ཐམས་ཅད་ཀྱི་ད་བརྡ་སྤྲོད་པ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ཡིན་ན་ཡང་ཁོ་རང་གི་ད་ཅིག་སྤྱི་མིང་བྱེ་བྲག་ཏུ་འཇོག་པ་ལྟ་བུ་ཅིག་རེད་བ། རེད་བ། འོ་དེ་ནང་བཞིན་བྱས་ཡོང་དུས་ད་ང་ཚོ་བརྡ་སྤྲོད་ཟེར་ལབ་ཡོང་དུས་ད་བརྡ་སྤྲོད་ཀྱི་གཞུང་རེད་བ། ད་འདི་ལ་རྫོགས་ཤག་བརྡ་སྤྲོད་གཞུང་གསུམ་པོ་དེ་མར་ཅིག་ངོས་འཛིན་ཞུ་རེད་བ། སྤྱིར་བཏང་ད་བརྡ་སྤྲོད་གཞུང་འདི་ང་ཚོ་རིམ་བཞིན་མར་ཡོང་རེད། ད་བརྡ་སྤྲོད་རེད་བ། སྤྱིར་བཏང་ཟེར་བརྡ་ཟེར་བ་དེ་ང་ཚོ་ག་རེ་ཟེར་ན་མིང་རེད་བ། ཨ་ནི་རྟོག་པའི་བརྡ་དང་མིང་བརྡ་རེད་བ། བརྡ་སྤྲོད། བརྡ་སྤྲོད་ཟེར་བ། ད་ཡི་གེ་ཆེ་ཙམ་མ་བྲིས་ན་མཐོང་གི་མ་རེད་བ། བརྡ་སྤྲོད། བརྡ་སྤྲོད་གཞུང་ཟེར་བ། བརྡ་སྤྲོད་གཞུང་། ད་བརྡ་སྤྲོད་གཞུང་ལ་ག་རེ་ག་རེ་ཡོད་རེད་ཟེར་ན། བརྡ་སྤྲོད་གཞུང་དང་པོ་འདི་ལ་ད་ང་ཚོ་སྦྱང་དགོས་ཡ་འདྲ་ག་རེ་ཟེར་ན། དེ་རིང་སྐབས་སུ་བ་དག་ཡིག་རེད་བ། ད་དེ་སོང་ཡོང་དུས་ང་ཚོ་བརྡ་སྤྲོད་གཞུང་ལ་ག་ཚོད་ཡོད་རེད་ཟེར་ན། བརྡ་སྤྲོད་གཞུང་ལ་གསུམ་ཡོད་ཟེར་བ། ད་འདི་ཨང་ཀི་གསུམ་འདྲ་བྲིས་ཤིག་ན་འགྲིག་འདུག་རེད་བ། བརྡ་སྤྲོད་གཞུང་ལ་གསུམ་ཟེར། ག་རེ་ཡོད་གསུམ་ཡོད་རེད་ཟེར་ན་དག་ཡིག་ཟེར་བ། ད་དང་པོ་ང་ཚོ་དག་ཡིག་ཟེར་བ། དག་ཡིག་ཟེར། ཨ་ནི་སུམ་ཅུ་པ་རེད་བ། དག་ཡིག་ཟེར། ཨ་ནི་དེ་ག་ནང་བཞིན་སུམ་ཅུ་པ་ཟེར་བ། སུམ་ཅུ་པ། ཨ་ནི་རྟགས་འཇུག་རེད་བ། སུམ་ཅུ་པ་ཟེར། ཨ་ནི་དེ་ག་ནང་བཞིན་རྟགས་འཇུག་ད་ང་ཚོ་བརྡ་སྤྲོད་ཟེར་བ་བསླབ་གཞི་བརྡ་སྤྲོད་རེད་ལབ། ད་ང་ཚོ་བརྡ་སྤྲོད་ནང་ལ་ག་རེ་ག་རེ་ཡོང་གི་ཡོད་ཟེར་ན། སྤྱིར་བཏང་བརྡ་སྤྲོད་ལབ་ཡོང་དུས་བརྡ་སྤྲོད་ཀྱི་གཞུང་ཅིག་ལ་གོ་རྒྱུ་ཟེར། ད་བརྡ་སྤྲོད་ཀྱི་གཞུང་ལབ་ཡོང་དུས་ག་རེ་རེད་ཟེར་ན། ད་ང་ཚོ་དག་ཡིག་སུམ་ཅུ་པ་རྟགས་འཇུག་དེ་གསུམ་པོ་ལ་ཨ་ནི་ག་རེ་རེད་ཟེར་ན་བརྡ་སྤྲོད་ཀྱི་གཞུང་རེད་བ། ཡང་མིན་ན་ད་མིང་ཚིག་ཡི་གེ་གསུམ་གྱི་རྣམ་གཞག་སྟོན་པའི་གཞུང་ཅིག་ལ་བརྡ་སྤྲོད་ལབ་དགོས་རེད་བ། ད་དཔེར་ན་ཆ་བཞག་ན་དག་ཡིག་ཟེར་བ་ནི་འདི་ག་ཚོ་ལ་ག་རེ་ཡོང་བ་རེད་ཟེར་ན། ཨ་ནི་དཔེར་ན་ད་འདི་འདྲ་བོ་ཅིག་རེད་རེད་བ། རྗེས་འཇུག་ག་རེ་ཡོད་རེད། མགོ་ཅན་ག་རེ་ཡོད་རེད། མིང་གཞི་ག་རེ་ཡོད་རེད། ཨ་ནི་སྔོན་འཇུག་ག་རེ་ཡོད་རེད། ཨ་ནི་དེ་ལ་དབྱངས་བཞི་པོ་ག་རེ་ག་རེ་ཡོང་མེད། འོ་དེ་ཚོ་དེ་རྣམ་གཞག་སྟོན་འོང་དུས་དེ་དག་ཡིག་དག་ཡིག་ཟེར་ཡ་དེ་གཙོ་བོ་ག་ནས་ཡོང་བ་རེད་ཟེར་ན། རྣམ་དབྱེ་དང་པོ་ང་ཚོ་ངོ་བོ་ཙམ་སྟོན་པའི་རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པའི་གི་ད་དེ་ནས་ཚུར་ནས་ཨ་ནི་དག་ཡིག་ཡོང་གི་ཡོད་རེད་ལ། རེད་བ། དེ་ག་ནང་བཞིན་སུམ་ཅུ་པ། ད་ད་ཡིག་ནི་སྐབས་སུ་ལ་གཙོ་བོ་ག་རེ་རེད། མིང་རྐྱང་ཟེར་བ་ར། མིང་རྐྱང་རེད་བ། མིང་ཙམ་ཞིག་ཨོ་མིང་ཙམ་ཞིག་གི་དག་ཆ་དེ་གཙོ་བོ་འདྲ་བོ་ཅིག་དེ་གཏོང་གི་ཡོད་རེད་བ། ད་ཨ་ནི་མགོ་ཅན་དང་ཨ་ནི་མིང་གཞི་ག་རེ་ཡིན་མིན་མགོ་ཅན། ད་ལ་མགོ་ས་མགོ་རེད་བ། ཨ་ནི་ལ་མགོ་ས་མགོ་ར་མགོ་གསུམ་ཡོད་རེད་བ། དེ་མགོ་ཅན་ག་རེ་ཡིན་མིན། དེ་ལ་དབྱངས་ག་རེ་ག་རེ་ཡོད་མེད། ཨ་ནི་དེ་ལ་རྗེས་འཇུག་དང་ཡང་འཇུག་ག་རེ་ག་རེ་ཡོད་མེད། དེ་འདྲ་གི་རྣམ་གཞག་དེ་ག་རེ་གཏོང་གི་རེད་ཟེར་ཡ་ན་ད་ཡིག་གིས་གཏོང་བ་སྲིད། དེ་གི་ཨ་ནི་ག་རེ་རེད་ཟེར་ད། གཅིག་རྣམ་གཞག་འདྲ་བོ་ཅིག་ད་ཡིག་གིས་གཏོང་དུས་ད་ཡིག་དེ་ག་རེ་ཟེར་ན་བརྡ་སྤྲོད་པ། ག་རེ་བརྡ་སྤྲོད་པ་ཟེར་བ་དེ་ཁྱེད་རང་མིང་ཙམ་གཅིག་གི་ཨ་ནི་ག་རེ་ཟེར་ན་དག་ཆ་དེ་གི་གཙོ་བོ་དེ་གཏོང་དུས་ཁོ་ལ་ད་ཡིག་ཟེར། ཨ་ནི་སུམ་ཅུ་པའི་ག་རེ་གཏོང་དགོས་རེད་ཟེར་བ་ན་གཙོ་བོ་ག་རེ་ཟེར་ན་ཕྲད་དང་རྣམ་དབྱེ་གི་རྣམ་གཞག་དེ་གཏོང་དགོས་རེད་བ། དེ་བྱས་ན་དེ་སུམ་ཅུ་པ་གི་རྟགས་ག་རེ་སྤྲོད་དགོས་རེད་ཟེར་ན་ཕྲད་དང་རྣམ་དབྱེ་རེད་བ། དཔེར་ན་རྣམ་དབྱེ་བརྒྱད་ཟེར། ཨ་ནི་ཕྲད་དེ་ལ་ཨ་ནི་ཕྲད་གཞན་དབང་ཅན་དང་ཞེས་ཨ་ནི་རང་དབང་ཅན་དེ་ཚོ་གི་རྣམ་གཞག་ག་རེ་ག་རེ་ཡོད་མེད། ཕྲད་སྦྱོར་སྟངས། འོ་དེ་ཚོ་གི་ཨ་ནི་རྣམ་གཞག་དེ་གཙོ་བོ་ག་རེ་གཏོང་དགོས་རེད་ཟེར་ན་སུམ་ཅུ་པ་གཏོང་དུས་སུམ་ཅུ་པ་གི་ག་རེ་རྟགས་སྤྲོད་དགོས་རེད་ཟེར་ན་ཕྲད་དང་རྣམ་གཞག་ར། ཕྲད་དང་རྣམ་དབྱེ་གི་ཨ་ནི་ག་རེ་རེད་ཟེར་ན་གོ་བརྡ་དེ་སྤྲོད་པ། གོ་བརྡ་སྤྲོད་པ་ཟེར་ཡ་ན་དེ་འདྲའི་གི་རྣམ་གཞག་དེ་མར་ཅིག་གཏོང་བ་ཡིན་ཙང་ཨ་ནི་གོ་བརྡ་སྤྲོད་པ་ཟེར་ཡ་དེ། བརྡ་སྤྲོད་པ་ཟེར་ཡ་དེ་སུམ་ཅུ་པ་ལས་ག་རེ་བརྡ་སྤྲོད་དགོས་ཟེར་ན་ཕྲད་དང་རྣམ་དབྱེ་གི་གོ་བརྡ་སྤྲོད་པ་ཟེར། རྟགས་འཇུག་རེད་བ། རྟགས་འཇུག་གི་ཨ་ནི་ག་རེ་གོ་བརྡ་སྤྲོད་དགོས་རེད་ཟེར་བ་ཡིན་ན་ད་ང་ཚོ་བྱ་བྱེད་ལས་གསུམ་བདག་གཞན་དུས་གསུམ་རེད་བ། ཨ་ནི་དེ་ཚོ་གི་རྣམ་གཞག་རེད་བ། འོ་དེ་འདྲའི་གི་དཔྱིས་ཕྱིན་པ་འདྲ་བོ་ཅིག་རྟགས་འཇུག་གི་གཏོང་དུས་རྟགས་འཇུག་གི་ནི་ག་རེ་བརྡ་སྤྲོད་པ་ཟེར་བ། ད་སྤྱིར་བཏང་ཟེར་ཡ་ན་ང་ཚོ་ད་ཡིག་ལབ་དགོས་རེད། ཡིན་ན་ཡང་ང་ཚོ་ད་ཡིག་ལབ་དུས་མིང་རྐྱང་ཙམ་གྱིས་སྟོན་པའི་གི་ད་གཙོ་བོ་ད་ཡིག་ཟེར་ཡ་དེ་རེད། དེ་ཡིན་ན་ཡང་ད་དཔེར་ན་སུམ་ཅུ་པ་དང་རྟགས་འཇུག་གཉིས་པོ་དེ་ད་ཡིག་གི་ཁོངས་སུ་གཏོགས་ཆོག་རེད་བ། གང་ཡིན་ཟེར་བ་ན་ད་ལྟ་དེ་སྤྱིར་བཏང་གི་དག་ཆ་ཟེར་བ་དེ་རྗེས་འཇུག་དང་མགོ་ཅན་དང་ཡང་འཇུག་དང་མིང་གཞི་དང་ཨ་ནི་དབྱངས་ག་རེ་ག་རེ་ནི་དེ་ཚོ་གི་རྣམ་གཞག་དེ་སྟོན་པ་དེ་ད་ཡིག་གིས་གཏོང་དགོས་རེད། ཡིན་ན་ཡང་ཕྲད་དང་རྣམ་དབྱེ་གི་དག་ཆ་དེ་ག་རེ་གཏོང་རེད་ཟེར་ན་སུམ་ཅུ་པ་གིས་གཏོང་ཡོད་རེད་བ། རེད། དཔེར་ན་ཕྲད་ག་རེ་ག་རེ་སྦྱོར་དགོས་པ་མེད། ཨ་ནི་རྗེས་འཇུག་ལ་སྟོན་པའི་རྣམ་དབྱེ་དང་ཕྲད་ག་རེ་ག་རེ་སྦྱོར་དགོས་པ་མེད། ཕྲད་དང་རྣམ་དབྱེ་ག་རེ་ག་རེ་ཐུག་དགོས་མེད་ཀྱི་དག་ཆ་དེ་ག་རེ་གཏོང་རེད་ཟེར་ན་སུམ་ཅུ་པ་གིས་གཏོང་དགོས་རེད། བྱས་ཙང་སུམ་ཅུ་པ་དེ་ད་ད་ཡིག་ཡིན་ཆོག་གི་རེད། རེད་བ། ཁོ། དེ་བྱས་སྲིད། དེ་ག་ནང་བཞིན་རྟགས་འཇུག་ད་ད་ཡིག་ཡིན་ཆོག་གི་རེད། རྟགས་འཇུག་ད་ཡིག་ཡིན་ཆོག་པའི་རྒྱུ་མཚན་ག་རེ་རེད་ཟེར་ན་དཔེར་ན་ང་ཚོ་བྱ་བྱེད་ལས་གསུམ་དང་འབྲེལ་བའི་གི་ད་ཅིག་སྔོན་འཇུག་དང་ཡང་འཇུག་དང་ཨ་ནི་མིང་གཞི་དང་ག་རེ་ག་རེ་ཡོད་མེད་ཟེར་བ་དེ་གཙོ་བོ་རྟགས་འཇུག་སྐབས་དུ་ཤེས་དགོས་ཡོད་རེད་བ། དེ་འདྲའི་རྟགས་འཇུག་ཧ་མ་གོ་བ་ཡིན་ན་སྔོན་འཇུག་ཡང་འཇུག་ད་དཔེར་ན་འདས་པ་འདྲ་བ་དང་མ་འོངས་པ་དང་ཨ་ནི་ག་རེ་རེད་ཟེར་ན་ད་ལྟ་བ་དེ་ཚོ་ལ་ད་ཅིག་སྔོན་འཇུག་དང་ཡང་འཇུག་རྗེས་འཇུག་ག་རེ་ག་རེ་ཐུག་པ་མེད་ཟེར་བ་དེ་དཔྱིས་ཕྱིན་པ་ཟེར་བ་དེ་ད་རྟགས་འཇུག་མ་བདེ་བ་ཡིན་ན་མི་ཤེས་མ་ཚད་རྟགས་འཇུག་དེ་ད་ད་ཡིག་ཁོངས་སུ་འགྲོ་ཆོག་གི་རེད་བ། ད་ཡིན་ན་ཡང་ང་ཚོ་ད་ལྟ་སྐབས་སུ་བབ་པ་ཟེར་ཡ་དེ་སུམ་རྟགས་དག་གསུམ་རེད་བ། ཆེ་བའི་གི་ཨ་ནི་ད་ཡིག་དེ་ད་ང་ཚོ་ད་དེ་རིང་འགོ་འཛུགས་ཡག་གི་བསླབ་གཞི་འདྲ་བ་དེ་ཆགས་འགྲོ་གི་རེད། དེ་ཟེར་རེད་བ། ད་དང་པོ་ང་ཚོ་ག་རེ་རེད་ཟེར་ན། རེད་བ། ད་ཡིག་ཟེར་ཨ་ནི་སུམ་ཅུ་པ་རྟགས་འཇུག་དེ་གསུམ་པོ་ལ་ཨ་ནི་བརྡ་སྤྲོད་པའི་གཞུང་རེད། དེ་འདྲ་ཞིག་རེད་བ། ད་བརྡ་སྤྲོད་ཀྱི་གཞུང་ཟེར་རེད་བ། འོ་དེ་འདྲ་ཞིག་རེད་ཤག་ད་སྤྱིར་བཏང་ཟེར་ཡ་ན་ང་ཚོ་རེད་བ། ད་འདི་བརྡ་སྤྲོད་ལབ་ཡོང་དུས་ཨ་ནི་ག་རེ་རེད་ཟེར་ན་མིང་ཚིག་ཡི་གེ་སོགས་ཀྱི་རྣམ་གཞག་སྟོན་པར་བྱེད་པའི་གཞུང་ལུགས་ཅིག་ལ་ཨ་ནི་ཡང་ཁོ་བརྡ་སྤྲོད་ལབ་ན་འགྲིག་གི་རེད་བ། མིང་ཚིག་ཡི་གེ་ཙམ་གྱི་རྣམ་གཞག་སྟོན་པའི་གཞུང་ལུགས། བརྡ་སྤྲོད། ད་བརྡ་སྤྲོད་ཀྱི་མཚན་གཞི་འདྲ་བོ་དེ་ག་རེ་འདུག་ཟེར་བ་ན་རེད་བ། དག་ཡིག་ཟེར་ཨ་ནི་སུམ་ཅུ་པ་ཟེར་ཨ་ནི་རྟགས་འཇུག་ཟེར་དེ་གསུམ་པོ་དེ་ལ་བརྡ་སྤྲོད་ཀྱི་གཞུང་ཟེར་རེད་བ། ད་འོ་ན་ཁོ་ལ་བརྡ་སྤྲོད་ལབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་མིང་ཚིག་ཡི་གེ་རེད་བ། མིང་ཚིག་ཡི་གེ་སོགས་ཀྱི་རྣམ་གཞག་སྟོན་པར་བྱེད་པའི་གཞུང་ལུགས་ཡིན་ཙང་ཁོ་ལ་བརྡ་སྤྲོད་ལབ་ན་འགྲིག་གི་རེད་བ། ད་ང་ཚོ་འདི་ཅིག་བྲིས་བཞག་ར་མ་རེད། མིང་ཟེར་བ། མིང་ཟེར། ད་མིང་ཟེར་བ་དེ་ང་ཚོ་དེ་ལས་སླ་བོ་རེད། ད་ཀ་བ་མ་ལས་ད་ཟེར་བ་དེ་ཡོད་རེད་བ། དེ་ཚོ་ཆ་ཚང་མིང་རེད་བ། མིང་ཚིག་རེད་བ། མིང་ཚིག་ཟེར། ཚིག་ཟེར་བ་དེ་མིང་ཚོགས་པ་ལ་བརྟེན་ནས་ཚིག་རེད་བ། ཡི་གེ་ད་ཡི་གེ་མིང་ཚིག་ཡི་གེ་རེད་བ། ཨ་ནི། རྣམ་གཞག་ད་འདི་སྟོན་པ་ལབ་ན་འགྲིག་རེད་བ། སྟོན་པའི་ཨ་ནི་གཞུང་ལུགས་རེད་བ། གཞུང་ལུགས་ཤིག་ལ་ཨ་ནི་བརྡ་སྤྲོད་ཟེར་ཟེར་བ། གཞུང་ལུགས། ད་གཞུང་ལུགས་ལབ་ན་འགྲིག་རེད། གཞུང་ལབ་ན་འགྲིག་རེད་ལོ། གཞུང་ལུགས་ཤིག་ལ་ཟེར་བ། ཞིག་ལ། ཨ་ནི་ག་རེ་ད། བརྡ་སྤྲོད་ཟེར་ཟེར་བ། ད་བརྡ་སྤྲོད་དེ་རེད་རོ། མིང་ཚིག་ཡི་གེ་རྣམ་གཞག་སྟོན་པ། ཡང་མིན་ན་སུམ་རྟགས་དག་གསུམ་གྱི་ཨ་ནི་ག་རེ་རེད་ཟེར་ཡ་ད་རྣམ་གཞག་སྟོན་པ་དེ་འདྲའི་གི་ཨ་ནི་ག་རེ་ཡོད་ན་གཞུང་ལུགས་ཤིག་ལ་བརྡ་སྤྲོད་ཟེར། འོ་ད་བརྡ་སྤྲོད་ཀྱི་ད་མཚན་གཞི་ཟེར་ན་མི་འདུག་འོ་དེ་སུམ་རྟགས་དག་གསུམ་ཟེར། སུམ་རྟགས་དག་གསུམ་དེ་ལ་ཨ་ནི་བརྡ་སྤྲོད་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། མིང་ཚིག་ཡི་གེ་རྣམ་གཞག་རེད་བ། རྣམ་གཞག་སྟོན་པའི་རེད་བ། རྣམ་གཞག་སྟོན་པའི་ཟེར་དཔེ་བྱས་ཀྱི་རེད་བ། རྣམ་གཞག་སྟོན་པའི། རྣམ་གཞག་སྟོན་པའི་གཞུང་ལུགས་རེད་བ། རྣམ་གཞག་སྟོན་པའི། རྣམ་གཞག་སྟོན་པའི་རེད་བ། གཞུང་ལུགས། གཞུང་ལུགས་གཞན་ལ་བརྡ་སྤྲོད་ཟེར། འོ་དེ་འདྲ་ཅིག་རེད་བ། ད་ལྟ་ང་ཚོ་བརྡ་སྤྲོད་ཀྱི་གོ་དོན་འདྲ་བ་ཅིག་ད་ཅུང་ཟད་ཙམ་ཅིག་ཞུས་པ་ཡིན་ན་དེ་འདྲ་འདྲ་བ་ཅིག་རེད་བ། འོ་དེ་འདྲ་ཅིག་ཟེར། ད་དེ་ནས་ཁ་རང་ང་ཚོ་སློབ་ཚན་ནང་ལ་ག་རེ་ཡོད་རེད་ཟེར་བ་ན། དང་པོ། ད་དག་ཡིག་མཁས་པ་དགའ་བསྐྱེད་རེད་བ། ད་དང་པོ་ང་ཚོ་འདི་ད་རེས་ང་ཚོ་ག་རེ་ཡོད་ཟེར་ན། ད་ང་བརྡ་སྤྲོད་ཀྱི་རེད་བ། ཨ་ནི་ད་ལྟ་དག་ཡིག་ཟེར། ཨ་ནི་སུམ་ཅུ་པ་རྟགས་འཇུག་གསུམ་རེད་བ། དེ་བརྡ་སྤྲོད་ཀྱི་མཚན་གཞི་འདྲ་བ་ཟེར། ཨ་ནི་བརྡ་སྤྲོད་ཀྱི་དོན་དག་འདྲ་བ་ཅིག་ཞུས་ཚར་བ་ཟེར། ད་དེ་ནས་མར་ང་ཚོ་ད་ལྟ་དེའི་བརྡ་སྤྲོད་དེའི་ནང་ལ་དག་ཡིག་སུམ་ཅུ་པ་རྟགས་འཇུག་གསུམ་གྱི་ནང་ནས་ད་དག་ཡིག་ཞུ་རྒྱུ་ཟེར་རེད་བ། ད་དག་ཡིག་ཞུ་ཡ་དེ་ལ་སྤྱིར་བཏང་དག་ཡིག་མང་པོ་ཡོད་རེད། དེ་ཡིན་ན་ད་འདིའི་ནང་ལ་སློབ་ཚན་ནང་ལ་བཞག་བཞག་རྒྱུ་དག་ཡིག་དེ་ག་རེ་རེད་ཟེར་ན། དག་ཡིག་མཁས་པ་དགའ་བསྐྱེད་ཟེར། དག་ཡིག་མཁས་པ་དགའ་བསྐྱེད་སུས་བརྩམས་པ་རེད་ཟེར་ན། དབྱངས་ཅན་རོལ་པའི་འོ་མཚོ་ཟེར་གྱི་འདུག་དེས་བརྩམས་པ་ཟེར། འོ་དེ་ཟེར། ད་དེ་ནས་ནང་ལ་ཨ་ནི་ག་རེ་རེད་ཟེར་ན། ད་ང་ཚོ་དག་ཡིག་གཙོ་བོ་སྦྱང་དགོས་པ་དེ་ག་རེ་རེད་ཟེར་ན། སྒྲ་འདྲ་བ་ལ་དོན་མི་འདྲ་བ་ཅིག་ཡོད་རེད་བ། འོ་དེ་ཚོ་དེ་ལ་སྦྱང་རྒྱུ་རེད། ད་དེ་ཟེར་ཡོང་དུས་དང་པོ་ངས་ཤོ་ལོ་ཀ་གཉིས་མ་གཏོགས་བྲིས་མེད་རེད་བ། ད་དེ་རིང་ཤོ་ལོ་ཀ་མ་གཏོགས་གཉིས་མ་གཏོགས་འགྲོ་གི་མ་རེད། འོ་དེ་བཞིན་ད་ངས་དང་པོ་ཅིག་ཀློག་བཞག་ཡོད་རེད་བ། ད་འདིའི་ནང་ལ་ཇི་ལྟར་ཟེར་ན། ད་ལྟ་འདིའི་ནང་ལ་དག་ཡིག་འདིའི་ནང་ལ་ག་རེ་ཡོད་ཟེར་ན། དག་ཡིག་དེ་ལ་ཤོ་ལོ་ཀ་ཨ་ནི་དཀྱུས་དང་ཚིག་རྐང་གཉིས་འདྲ་རྒྱུ་མ་གཏོགས་ཡོད་མ་རེད། ཞེ་དྲག་ཉུང་ཉུང་རེད། དེ་ཟེར་ཡོང་དུས་ད་ལྟ་སློབ་ཕྲུག་རྣམ་པ་ཚོ་ཡིན་གཅིག་མིན་གཅིག་འདི་བྲིས་ནས་ངེས་པར་དུ་ཀློག་ཤེས་ན་ཡག་པོ་ཡོད་རེད། ཨ་ནི་དེ་ག་ཀློག་ཤེས་རོགས་ཞེས་ཞུ་གི་ཡིན་རེད་བ། ད་དང་པོ་ངས་ད་ལྟ་ཤོ་ལོ་ཀ་གཉིས་པོ་འདི་ཅིག་མར་ཀློག་གི་ཡིན་རེད་བ། གང་ཡིན་ཟེར་ན་ཡང་སློབ་ཕྲུག་ཁ་ཤས་ཀྱིས་ཀློག་མི་ཤེས་པ་དེ་འདྲ་ཡོད་ན་ཡང་ཅིག་ཀློག་ཤེས་པ་ན་ཕན་ཐོགས་ཀྱི་རེད་བ། དེ་ཟེར་ཡོང་དུས། ཨ་ནི་སྒྲ་འདྲ་ལ་དོན་མི་འདྲ་བ་ཟེར་བ། ད་ག་རེ་ཡོད་ཟེར་ན། དང་པོ་ཤོ་ལོ་ཀ་དང་པོ་དེ། རྒྱལ་བས་བསྟན་པ་ས་སྟེང་ལ། མི་འགྱུར་བརྟན་པ་རབ་བརྟན་ཡིན། ཨ་ནི་རང་གིས་བསྟན་པ་ས་སྟེང་ལ། གཞན་ལ་བསྟན་པ་རབ་བརྟན་ཡིན། རེད་བ། དེ་ནས་རྣོ་བའི་སྒྲ་ནི་ད་སྒྲ་དང་། མཉེན་པའི་སྒྲ་ནི་ས་སྒྲ་ཡིན། ལུས་ཀྱིས་མགོ་ནི་མ་གོ་ལ། ནད་ཀྱང་འགོ་བ་འང་གོ་ཡིན། འོ་ད་ཤོ་ལོ་ཀ་གཉིས་པོ་དེ་དེ་འདྲ་བྱས་ཟེར་རེད་བ། ད་དེ་ཟེར་ཡོང་དུས་ད་དང་པོ་ང་ཚོ་ག་རེ་རེད་ཟེར་ན། རྒྱལ་བས་བསྟན་པ་ས་སྟེང་ལ། དེ་ཟེར་ཡོང་དུས་ད་ང་ཚོ་སྦྱང་དགོས་པ་ག་རེ་ཡོད་རེད་བ། སྦྱང་དགོས་ཡ་འདྲ་བོ་ཅིག་འདིའི་ནང་ལ་ཚིག་རྐང་དང་པོ་ཟེར་ན་མི་འདུག་འདིའི་ནང་ལ་ག་རེ་རེད་ན། རྒྱལ་བས་བསྟན་པ་ས་སྟེང་ཡིན། དེ་ཟེར་ཡོང་དུས་ད་མཉམ་དུ་མཉམ་དུ་སྦྱང་དགོས་རེད། ད་གཙོ་བོ་ག་རེ་རེད་ཟེར་ན། བསྟན་དང་འདི་གཉིས་ཀྱི་ཁྱད་པར་ཕྱེ་གི་ཡོད་རེད། དེ་ཡིན་ན་ཡང་ང་ཚོ་རྒྱལ་བས་བསྟན་པ་ཟེར་བ་དེ། རྒྱལ་བ་ཟེར་བ་དེ་གང་ཅིག་རེད། དེ་བསྟན་པ་ཟེར་བ་དེ་གང་ཅིག་རེད་ཟེར་བ་དེ་ཅིག་སྦྱང་དགོས་རེད་བ། ཨ་ནི་མི་འགྱུར་བརྟན་པ་རབ་བརྟན་ཡིན། ད་དང་པོ་ག་རེ་རེད་ཟེར་ན། ང་ཚོ་སྦྱང་ཡ་དེ་ག་རེ་འདུག་ཟེར་ན། རྒྱལ་བས་བསྟན་པ་ས་སྟེང་ཟེར། རྒྱལ་བ་ཟེར་རེད་བ། རྒྱལ་བ་ཟེར་ཡ་དེ་སྤྱིར་བཏང་ནས་སངས་རྒྱས་ཀྱི་མཚན་རེད་བ། སངས་རྒྱས། དེ་ཟེར་ཡོང་དུས་རྒྱལ་བ། ག་རེ་རྒྱལ་བ་ཟེར་ན་ད་ག་རེ་ཟེར་ན། ད་བདུད་བཞི་ལས་རྒྱལ་བ་ལབ་རོ། ད་ཉིན་དུས་མང་ཆེ་བ་ང་ཚོ་བདུད་བཞི་རེད་བ། ཉོན་མོངས་པ་ཟེར། ཉོན་མོངས་པའི་བདུད། འཆི་བདག་གི་བདུད། ལྷའི་བུའི་བདུད། ཕུང་པོ་བདུད། བདུད་བཞི་ལས་ཨ་ནི་རྒྱལ་བ། བདུད་བཞི་ལས་རྒྱལ་བ་ཟེར་བ་དེ་ད་བདུད་བཞི་སྤངས་ཚར་མཁན་གྱི་གང་ཟག་དེ་ལ་ཨ་ནི་རྒྱལ་བ་ཟེར་ལབ་དགོས་རེད་བ། དེ་ཟེར་ཡོང་དུས་ད་ང་ཚོ་འདི་རེད་རེད་བ། བདུད་བཞི་ལས་རྒྱལ་བའི་ད་དེ་དོན་དག་ད་རང་ད་ང་ཚོ་དེ་གོ་བདེ་བོ་འདྲ་བ་ཅིག་ད་ཉུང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 ་ཞུ་གི་ཡིན་རེད་བ། ད་མང་པོ་མང་པོ་ཞུས་ན་ཡང་། དང་པོ་འདི་ཡིན་ད། ང་ཚོ་རྒྱལ་བ་ཟེར་བ། རྒྱལ་བ་ཟེར་བ། རྒྱལ་བ་ཟེར་བ། རྒྱལ་བ། རྒྱལ་བ་ཟེར་བ་དེ་ག་འདྲ་ཅིག་རེད་ཟེར་ན་རེད་བ། བདུད་བཞི་ལས་རྒྱལ་བ། བདུད་བཞི་ལས་རོ། བདུད་བཞི་ལས། རྒྱལ་བ། ད་བདུད་བཞི་ལས་རྒྱལ་བ་ཟེར་ན་བདུད་བཞི་སྤངས་པ་རེད་བ། ད་བདུད་བཞི་པོ་དེ་ཡང་ང་ཚོས་ད་གཅིག་དང་གཉིས་དང་ཕལ་ཆེར་འདི་ནས་འཁྲུལ་མི་དགོས་པ་ཟེར་རེད་བ། བདུད་བཞི་ལས་རྒྱལ་བ། ཡང་མིན་ན། ད་འདི་ག་རེ་ཟེར་ན། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལས་རྒྱལ་བ། ད་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དང་མེད་པར་བཟོས་ནས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་སྤངས་པ། ཡང་མིན་ན་བདུད་བཞི་པོ་དེ་མེད་པར་བཟོས་ནས་སྤངས་པ་ཡིན་ཙང་དེ་ལས་རྒྱལ་སོང་བ་ཟེར། རྒྱལ་བ་ཟེར་བ་དེ་ང་ཚོ་རྒྱལ་ཁ་ཐོབ་པ་རེད་བ། ད་དཔེར་ན་ཆ་བཞག་ན་རྒྱལ་བ་ཟེར་བ་དེ་དཔེར་ན་མི་འདྲ་བ་གཅིག་གཉིས་རྒྱག་རེས་འདྲ་བོ་རྒྱག་རྒྱག་རེས་རྒྱག་ཟེར་ན་ད་མི་སྟོབས་ཆུང་བ་དེ་ཕམ་འགྲོ་གི་རེད་བ། གང་སྟོབས་ཆེ་བ་དེ་ཨ་ནི་ཁོ་ག་རེ་ཟེར་ན་ཐོབ་འགྲོ་གི་རེད་བ། དེ་དང་རྒྱལ་བ་ཟེར་བ་དེ་ག་རེ་ཟེར་ན་རང་གི་མི་མཐུན་ཕྱོགས་ལས་རྒྱལ་བ་ནི་ཨ་ནི་ག་རེ་ཟེར་ན་རང་གི་ནི་སྟོབས་ཤུགས་དེ་རྒྱུན་གནས་པ་ཞིག་ལ་རྒྱལ་བ་ལ། ད་སྤྱིར་བཏང་ཟེར་བ་དེ་ང་ཚོ་རྒྱལ་བ་ཟེར་བ་དེ་སངས་རྒྱས་ཀྱི་མཚན་འདྲ་བོ་ཅིག་རེད་བ། རེད། རྒྱལ་བ་ཟེར། ཨ་ནི་ག་རེ་བདུད་བཞི་ལས་རྒྱལ་བ་ཟེར། ད་བདུད་བཞི་ལས་ཟེར་ད་ངས་ཁྱེད་ཚོ་དགོངས་དག་བདུད་བཞི་ལས་ཟེར། བདུད་བཞི་ལས་རྒྱལ་བ། བདུད་བཞི་ལས། བདུད་བཞི་ལས་རྒྱལ་བ། བདུད་བཞི་ལས་རྒྱལ་བ། ཡང་མིན་ན་ཉོན་མོངས་པ་ཤེས་བྱའི་སྒྲིབ་པ་ལས་རྒྱལ་བ་ཟེར་བ། ཨ་ནི་ད་འདི་ཚོ་ངེས་པར་དུ་མཉམ་དུ་མཉམ་པོ་སྦྱང་དགོས་རེད། ཉོན་མོངས་པ། ཉོན་མོངས་པ་དང་། ཤེས་བྱའི་ཨ་ནི་སྒྲིབ་པ་ལས་རྒྱལ་བ་ཟེར་བ། སྒྲིབ་པ་ལས་རྒྱལ་བ། འདི་འདྲའི་འདྲ་བ་རེད་བ། ང་ཚོ་རྒྱལ་བའི་གི་དོན་དག་འདྲ་བ་ཟེར་ད། བདུད་བཞི་ལས་རྒྱལ་བ། ཡང་མིན་ན་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལས་རྒྱལ་བས་ན་རྒྱལ་བ་ཟེར་བ། ད་བདུད་བཞི་ཕར་སྤངས་སོང་བ། བདུད་བཞི་བཅོམ་པ་རེད་བ། ཨ་ནི་དེ་ག་ནང་བཞིན་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ། སྒྲིབ་པ་གཉིས་ཡོད་རེད་བ། ང་ཚོ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དེ་དག་ལས་ཨ་ནི་ག་རེ་རྒྱལ་སོང་བ། དེ་དག་ཕར་སྤངས་པ། དེ་དག་གིས་ཚུར་གནོད་པ་བྱེད་མི་ཐུབ། ད་ང་ཚོ་གཅིག་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་སྤངས་པ་ན་ང་ཚོ་ལ་ཚུར་གནོད་པ་བྱས་ནས་ག་དུས་ཡིན་ན་ད་ཅིག་སྡུག་བསྔལ་འདྲ་བོ་ཅིག་རྒྱུན་མ་ཆད་པ་ཡོང་བ་དེ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་གི་གནོད་པ་སྐྱེལ་ཐུབ་པ་རེད་བ། ད་སངས་རྒྱས་ཀྱིས་ག་རེ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དེ་དག་ཐམས་ཅད་ཕར་སྤངས་སོང་བ་ན་དེ་དག་ལས་རྒྱལ་བ། དེ་དག་ཕར་དེ་དག་ལ་ད་ཅིག་འཐབ་རྩོད་འདྲ་བྱས་ནས་དེ་དག་ལས་རྒྱལ་ཁ་ཐོབ་སོང་བ་དེ་ལ་རྒྱལ་བ། ད་དེ་དང་ཨ་ནི་ང་ཚོ་དེ་བཞི་རེད་བ། ད་དེ་དང་མཉམ་དུ་གི་ཨ་ནི་སངས་རྒྱས་ཀྱི་མཚན་ཁ་ཤས་ཅིག་ད་མཉམ་དུ་མཉམ་དུ་ཞུས་བྱས་ན་ཡག་པོ་ཡོད་རེད། དེ་ཟེར་ཡོང་དུས་ད་ང་ཚོ་རྒྱལ་བ་ཟེར་ཡ་དེ་རེད་བ། དེ་ག་ནང་བཞིན་ག་རེ་ཡོད་རེད། ད་སངས་རྒྱས་ཀྱི་མཚན་རྣམ་གྲངས་ཁ་ཤས་ཅིག་མར་ཞུ་གི་ཡིན་རེད་བ། དེ་ཟེར་ཡོང་དུས་ད་ང་ཚོ་རྒྱལ་བ་ཟེར་རེད་བ། ད་རྒྱལ་བ་ཟེར། ཨ་ནི་དེ་ག་ནང་བཞིན་བདེར་གཤེགས་ཟེར་བ། རྒྱལ་བ་ཟེར། ཨ་ནི་བདེར་གཤེགས། ད་འདི་ཚོ་སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་རེད་རོ། བདེར་གཤེགས་ཟེར་བ། བདེར་གཤེགས། བདེ་གཤེགས། རྒྱལ་བ་ཟེར། ཨ་ནི་བདེ་གཤེགས་ཟེར་བ། བདེ་བར་གཤེགས་པ་ཟེར། ཨ་ནི་རྒྱལ་བ་ཟེར། བདེ་བར་གཤེགས་པ་ཟེར། ཨ་ནི་ག་རེ་ཟེར་ན་ཀུན་མཁྱེན། འོ་ད་འདི་ཚོ་སངས་རྒྱས་ཀྱི་མཚན་རེད་རོ། འདི་ཚོ་ང་ཚོ་ཏོག་ཙམ་ཏོག་ཙམ་ཤེས་ན་ཡག་པོ་ཡོད་རེད། ད་སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་ཁ་ཤས་ཁ་ཤས་ཅིག་མར་བྲིས་ཀྱི་ཡིན་རོ། ད་ཀུན་མཁྱེན་ཟེར་བ་དེ་ག་རེ་ཟེར་ན། ཀུན་ཟེར་བ་དེ་ཤེས་བྱ་ཐམས་ཅད་ཟེར་རོ། དེ་མཁྱེན་པ་ཟེར་བ་དེ་ང་ཚོ་ཤེས་པའི་སྐད་ཆ་རེད་བ། རེད། ཤེས་པ་དང་ཁོང་དུ་ཆུད་པ་ཀུན་མཁྱེན། ཨ་ནི་བདེ་གཤེགས་ཟེར་བ་དེ་བདེ་བར་གཤེགས་པ། བདེ་བར་གཤེགས་པ་ཟེར་བ་དེ་ག་རེ་ཟེར་ན། བདེ་བར་གཤེགས་པ་ཟེར་གཏན་དུ་བདེ་བ་མི་གནས་པའི་མྱང་འདས་ཟེར། ཨ་ནི་དེར་གཤེགས་པའམ་ཕྱིན་པ་ཡིན་ཙང་ཁོ་བདེར་གཤེགས་ཟེར་བ། བདེར་གཤེགས་ཟེར། ཨ་ནི་ཀུན་མཁྱེན་ཟེར། དེ་ནས་བདེ་གཤེགས། ཨ་ནི་ཀུན་མཁྱེན་ཟེར། ཨ་ནི་རྣམ་འདྲེན་ཟེར་བ། རྣམ་འདྲེན། ད་རྣམ་འདྲེན་ཟེར་དུས་སངས་རྒྱས་མཚན་གྱི་མིང་རེད་རོ། སངས་རྒྱས་མཚན་གྱི་མིང་རྣམ་འདྲེན། རྣམ་པར་འདྲེན་པ། འདྲེན་པ་པོ་ག་པར་དྲངས་པ་རེད་ཟེར་བ་ཡིན་ན། ག་པར་དྲངས་པ་རེད་ཟེར་བ་ཡིན་ན། ད་ཅིག་ང་ཚོ་སེམས་ཅན་ཐམས་ཅད་ཐར་པ་དང་རེད་བ། ཨ་ནི་ག་རེ་ཟེར་ན་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་པ། དེའི་གོ་འཕང་ལ་ཡང་འདྲེན་པར་བྱེད་པ་ཡིན་ཙང་རྣམ་འདྲེན་ཟེར། འོ་དེ་འདྲའི་འདྲ་བོ། ད་སངས་རྒྱས་ཀྱི་མཚན་མང་པོ་ཡོད་རེད། ད་ད་ག་ཙམ་གྱིས་ཤེས་རེད་བ། ད་དེ་ནས་རྒྱལ་བའི་བསྟན་པ་སྲ་བརྟན་ཟེར། ང་ཚོ་ད་རྒྱལ་བའི་གི་བསྟན་པ་ཟེར་བ་བརྗོད་རེད་བ། ད་ང་ཚོ་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ་ཟེར་ཡ་དེ་ཉིད་དུས་ང་ཚོ་བསྟན་པ་བསྟན་པ་བསྟན་པ་ཟེར་བ་དེ་ག་རེ་རེད་ཟེར་བ་དྲིས་པ་ཡིན་ན། ཨ་ནི་རྒྱལ་བའི་བསྟན་པ་ཟེར་བ་དེ་ད་མགོ་ཅན་ས་ཟེར་རེད་བ། ཨ་ནི་མིང་གཞི་ཏ་ཟེར། ཨ་ནི་སྔོན་འཇུག་བ། ཨ་ནི་རྗེས་འཇུག་ན་ཟེར་རེད་བ། འོ་དེ་ཟེར། ད་དེ་ལ་དབྱངས་མེད་པ་ཟེར་རེད་བ། འོ་ད་རྒྱལ་བའི་བསྟན་པ་ཟེར་བ་དེ་འདི་རེད། ད་རྒྱལ་བའི་བསྟན་པ་ཟེར་བ་དེ་ང་ཚོ་ག་རེ་རེད་ཟེར་བ་ན། རྒྱལ་བའི་བསྟན་པ་ལབ་ཡོང་དུས་རྒྱལ་བའི་བསྟན་པ་ག་རེ་ཡོད་རེད་ཟེར་བ་ད་ལུང་རྟོགས་གཉིས་རེད་བ། རྒྱལ་བའི་བསྟན་པ། ད་འདི་ཚོ་འདི་འདྲ་བྲིས་རེད་རོ། རྒྱལ་བའི་བསྟན་པ། རྒྱལ་བའི་བསྟན་པ། རྒྱལ་བའི་བསྟན་པ་ཟེར་བ། སྤྱིར་བཏང་བསྟན་པ་ཟེར་བ་དེ་སྐབས་འགའ་ལ་ད་ཁོ་བསྟན་བྱ་དེ་ལ་གོ་ཡ་རེད། སྐབས་འགའ་ལ་ཡང་བསྟན་པ་ཟེར་ཡ་དུས་བྱ་བ། སྤྱིར་བཏང་ང་ཚོ་བྱ་བ་ལ་གོ་བ་ཡིན་ན་བསྟན་པ་ཟེར་བ་དེ་ཤེས་སུ་བཅུག་པ་རེད་བ། ང་ཚོ་ལྟད་མོ་བསྟན་ལམ་ཁ་བསྟན་ལབ་ཡོང་དུས་ལམ་ཁ་དེ་ཧ་གོ་བའི་གི་ཆེད་དུ་ཡང་གཅིག་ཁོ་སྐད་ཆ་བཤད་ན་ཡིན་ན་འདྲ། འོ་ད་མཛུབ་མོ་བཙུགས་ནས་འདྲ་བོ་ཅིག་བཤད་ཁོ་ལམ་བསྟན་གི་འདུག་བ་རེད་བ། འོ་དེ་བསྟན་པ་ཟེར་བ་དེ་ཁོ་བྱ་བ་ལ་གོ་ཡ་གཅིག་ཡོད་རེད། ཡང་བསྟན་བྱ། ད་ད་ལྟ་འདི་ལ་ང་ཚོ་རྒྱལ་བའི་བསྟན་པ་ལབ་དུས་བསྟན་བྱ་ལ་གོ་སོང་བ་ན་རེད་བ། བསྟན་པར་བྱ་བ་ཟེར་བ་དེ་ལུང་རྟོགས་ཀྱི་བསྟན་པ་ཡིན་རེད་བ། ལུང་གི་བསྟན་པ་དང་རེད་བ། ཨ་ནི་རྟོགས་པའི་བསྟན་པ། ལུང་རྟོགས་ཟེར་བ། ལུང་རྟོགས་ཀྱི་བསྟན་པ། ལུང་རྟོགས་ཀྱི་བསྟན་པ། ལུང་རྟོགས་ཀྱི་བསྟན་པ་གཉིས། རྒྱལ་བའི་བསྟན་པ། ད་ལུང་གི་བསྟན་པ་འདྲ་བོ་བྱས་ན་ལུང་སྡེ་སྣོད་གསུམ་ཟེར། རྟོགས་པའི་བསྟན་པ་ཟེར་ན་རྟོགས་པའི་བསྟན་ཟེར་བ་དེ་ད་ལྷག་པ་ཨ་ནི་ག་རེ་རེད་ཟེར་ན་ཚུལ་ཁྲིམས་ཀྱི་བསླབ་པ་དེ་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་ཨ་ནི་ལྷག་པ་ཤེས་རབ་ཀྱི་བསླབ་པ་བསླབ་པ་གསུམ་ཟེར་བ། ད་དེ་སངས་རྒྱས་ཀྱི་བསྟན་པ། ད་དེ་སངས་རྒྱས་བསྟན་པ་ཟེར་བ་དེ་བསྟན་བྱ་དེ་ཨ་ནི་སངས་རྒྱས་ཀྱིས་མར་གདུལ་བྱ་ལ་ཤེས་སུ་བཅུག་པ་ཡིན་ཙང་ཨ་ནི་བསྟན་པ་ཟེར་དེ་ཡོང་དུས་ད་བྱ་བ་ལ་གོ་རྒྱུ་ཟེར་རོ། དེ་བྲིས་པ་ཡིན་ན་ཨ་ནི་ག་རེ་སངས་རྒྱས་བསྟན་པ་ཟེར་བ་དེ་བའོ་ས་ད་བཏགས་ན་བསྟན་འོ་དེ་རེད་ལབ་རེད་བ། སངས་རྒྱས་བསྟན་པ། ས་བསྟན་ལ། ད་མི་འགྱུར་བརྟན་པ་རབ་བརྟན་ཡིན། འོ་ད་དེ་འདྲ་ཅིག་རེད་བ། ད་འདི་ལ་ཆ་བཞག་ཡིན་ན་ང་ཚོས་ག་རེ་ཡོད་ཟེར་ན་འདི་རེད་རེད་བ། ཨ་ནི་བསྟན་པ་ཟེར་རེད་བ། ཨ་ནི་བསྟན་པ་ཟེར་ཡོང་དུས་བསྟན་བྱ་ཟེར། ད་འདི་བ་དེ་ཕར་ཕྱིས་ནས་ན་རོ་རྒྱབ་བཞག་པ་ན་ཨ་ནི་སྟོན་པ་པོ། ང་ཚོ་ས་སྟོན་པ་བཅོམ་ལྡན་འདས་དེ་ཡིན་པ་ཟེར་གྱི་ཡོད་རེད་བ། ཨ་ནི་ག་རེ་ཟེར་ན་བསྟན་བྱ་གཅིག་ཡོད་ན་ཁོ་ལ་སྟོན་པ་པོ་གཅིག་དགོས་རེད་བ། བསྟན་བྱ་དེ་ད་ལུང་སྡེ་སྣོད་གསུམ་ཡང་མིན་ན་ལྷག་པའི་བསླབ་པ་གསུམ། དེ་སུས་སྟོན་པ་རེད་ལབ་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་དེ་འོང་དུས་སྟོན་པ་ཟེར་བ་རེད་བ། ད་དེ་ད་ལྟ་བ་དེ་ཟེར་བ་ན་བསྟན་པ་ལབ་པ་ན་མ་འོངས་པ་འདྲ་བོ་ཆགས་འགྲོ་གི་རེད་རེད་བ། བསྟན་བྱ་མ་འོངས་པ་རེད་བ་ང་ཚོ། དེ་སྲིད་བསྟན་པ་ཟེར་བ་དེ། ད་སྟོན་པ་ལབ་པ་ན་ན་དེ་བསྟན་བྱ་དེ་ལུང་སྡེ་སྣོད་གསུམ་དང་ཨ་ནི་ལམ་འདྲ་བོ་ཆ་བཞག་ན་ལམ་བསླབ་པ་གསུམ། འོ་དེ་ནང་བཞིན་ད། དེ་ར་བསྟན་པ་ཞིག་ག་རེ་ཡིན་ན་ད་དེ་སུས་བསྟན་པ་རེད་ལབ་ན་སྟོན་པ་རེད་བ་རེད་བ། ད་སུས་སྟོན་པ་རེད་ཟེར་རང་དུས་སྟོན་པ། ར་སྟོན་མཁན། ཨ་ནི་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་རེད་བ་སྟོན་མཁན། སྟོན་མཁན་དེ་ཀྱང་ང་ཚོ་བྱ་བ་ཟེར་བ་ད་བྱ་བའི་བསྟན་པ་ས་བསྟན་ལ་རུང་དེ་སྟོན་མཁན་བྱ་བ། སངས་རྒྱས། རེད་བ་སངས་རྒྱས། འོ་ད་དེ་རེད། ད་འདི་ལ་འདས་པ་འདྲ་བོ་ཅིག་བྲིས་བཞག་པ་ན་ད་འདི་ང་ཚོ་ག་རེ་རེད་ཟེར་ན་བསྟན་པ་ཟེར་བསྟན་བྱ་ཟེར་རེད་བ། ཨ་ནི་སུས་སྟོན་པ་རེད་ཟེར་ན་སྟོན་པ། ཨ་ནི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་སྟོན་པ་རེད་རེད་བ། ད་དེ་བསྟན་ཚར་ཟིན་པ་ཡིན་ན་ཨ་ནི་འདི་ལ་ག་རེ་རེད་ཟེར་ན་ད་ང་ཚོ་འདི་ནས་བྲིས་ཀྱང་འགྲིག་རེད་བ། ད་སྟོན་པ་ཟེར་ལབ་དུས་བསྟན་པ། བསྟན་ཟིན་ཚར་བ་ཅིག་ཡིན་ན་ང་ཚོ་ད་སྤྱིར་བཏང་ཟེར་འདི་ད་ལྟ་ཁོ་ག་རེ་ཟེར་ན་སྐད་གསར་བཅད་པ་དུས་ཞིག་མ་གཏོགས་འདི་ཡོད་རེད་བ། བསྟན་པ་ཟེར་བ་འདས་པ་རེད་བ་འདས་པ། ཨ་ནི་དེ་ག་ནང་བཞིན་ཨ་ནི་སྟོན་གཅིག་ལབ་པ་ཡིན་ན་ད་ང་ཚོ་འདི་ཆགས་འགྲོ་གི་རེད་བ། སྟོན་གཅིག་ཟེར་བ། ཟེར་ན་སྐུལ་ཚིག་ཆགས་འགྲོ་གི་རེད། ད་འདི་འདྲ་སྦྱང་དགོས་རེད། བསྟན་བྱ་སྟོན་པ་བསྟན་སྟོན་གཅིག་རེད་བ། ད་ང་ཚོ་འདི་ཚོ་མ་སྦྱང་བ་ཡིན་ན་ག་རེ་ཟེར་ན་རྗེས་མ་ད་རྟགས་འཇུག་ནང་ལ་དཀའ་ངལ་ཏོག་ཙམ་ཅིག་ཡོང་རེད། ད་ག་རེ་ཟེར་ན་ད་འདི་རེད་ད་རེད་བ། བསྟན་བྱ་དེ་ག་རེ་རེད་ཟེར་ན་ལུང་སྡེ་སྣོད་གསུམ་ལམ་བསླབ་པ་གསུམ་དེ་ཟེར་རེད་བ། སུས་སྟོན་པ་རེད་ཟེར་ན་སྟོན་མཁན་དེ་ནི་རྒྱལ་བའམ་སངས་རྒྱས་བཅོམ་ལྡན་འདས་རེད། ད་དེ་བསྟན་ཚར་བ་ཅིག་ཡིན་ན་ཨ་ནི་བསྟན་ཟེར་ཡ་དེ་ད་ལྟ་སྤྱིར་བཏང་ཟེར་ཡ་ན་འདི་ཡོད་རེད་རེད་བ། ད་ཁོ་ག་རེ་ཟེར་ཡ་ན་ཡིག་གཟུགས་ལ་མ་བྲིས་མ་གཏོགས་སྐད་ཀྱི་སྒྲ་གདངས་ལ་འདི་ཡོད་རེད་བ། བསྟན་ང་ཚོ་ག་རེ་ཟེར་ན་ད་ཡང་འཇུག་གཉིས་ཡོད་རེད་བ། ས་སྒྲ་དང་ད་སྒྲ་ཟེར་བ་དེ་རེད། ཨ་ནི་སྟོན་གཅིག་ལབ་ཡ་ན་ད་འདི་ད་སྒྲ་དེ་ཡོད་རེད། དེ་ཡིན་ན་ཡང་ད་ཁོ་སྐད་གསར་བཅད་འདི་མེད་པ་ཟེར། དེ་ཟེར་དུས་ད་འདི་མེད་པ་ཟེར། ཨ་ནི་འདི་ག་རེ་ཟེར་ན་སྐུལ་ཚིག་ཆགས་འགྲོ་ར། སྐུལ་ཚིག་མ་འོངས་པ་ཟེར། འོ་དེ་འདྲའི་འདྲ་བ་ཅིག་ཡིན། ད་དེ་རིང་དེ་ག་ཙམ་གྱི་ཡུན་ཨ་ནི་གང་ཞུས་པ་ཐམས་ཅད་ཨ་ནི་ད་སོ་སོ་གིས་ད་མ་ཡིག་ཐོག་ལ་ཕབ་རེད་བ། ཡིག་ཐོག་ལ་ཕབ་ནས་ཨ་ནི་ཡིན་གཅིག་མིན་གཅིག་ད་ལྟ་སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་རེད། དེ་ག་ནང་བཞིན་ལུང་རྟོགས་ཀྱི་བསྟན་པ་ལབ་ཡོང་དུས་ཨ་ནི་བསྟན་བྱ་སྟོན་པ་བསྟན་སྟོན་གཅིག་ཟེར་གྱི་ཡོད་རེད་བ། འོ་དེ་གི་ཚོ་ནང་ནས་ཨ་ནི་ག་རེ་རེད་ཟེར་ན་ད་ཅིག་མིང་གཞི་ག་རེ་མགོ་ཅན་ག་རེ་རྗེས་འཇུག་ཡང་འཇུག་ག་རེ་རེད། འོ་དེ་ཚོ་ཡིག་ངེས་པར་དུ་ཅིག་བློ་ཟིན་རེད་བ། ད་ངེས་པར་དུ་བློ་ཟིན་དགོས་རེད། འོ་དེ་ག་ནང་བཞིན་བློ་ཟིན་པ་ཙམ་དུ་མ་ཟིན་པ་ཡིག་ཐོག་ལ་བྲི་རོགས་ཞེས། འོ་ཡང་མི་ཤེས་ཡོད་ན་ཨ་ནི་ཚུར་ཁ་པར་ཐོག་ནས་འབྲེལ་བ་གནང་རོགས་ཞེས་སོགས་དེ་ག་ཙམ་གྱིས་ཞུ་ཡ་ཡིན།